བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། དེ་རིང་འདི་ག་ཆོས་སྡེ་བཀྲ་ཤིས་ལྷུན་པོར་བྱེས་ཀྱི་གདན་ས་སེ་ར་དང་རྣམ་གྲོལ་གླིང་བཅས་ཀྱི་ལོ་ངོ་80་ཡན་གྱི་དགེ་འདུན་པ་བགྲེས་སོང་ཁག་ཅིག་དང་། སྦེ་ལ་ཀོ་པིའི་ཉེ་འབྲེལ་ཧུན་སུར་རབ་རྒྱས་གླིང་གི་བགྲེས་སོང་པ་དང་ནད་པ། དེ་བཞིན་རྒྱ་གར་དང་ཕྱི་རྒྱལ་མི་རིགས་ཁག་ཅིག་གློ་བུར་དུ་ས་གནས་སུ་འབྱོར་བའི་ཕྱི་རྒྱལ་བོད་རིགས་བཅས་མི་གྲངས་350་བརྒལ་བ་ཞིག་ལ་མང་མཇལ་བཀའ་དྲིན་སྩལ་གནང་མཛད་ཡོད་པ་ལྟར། མཇལ་ཁ་ཞུ་མཁན་ཚང་མས་ཞལ་གཅིག་གྲགས་ཀྱིས་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གནང་དགོས་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་གནང་གི་འདུག། བོད་མི་མང་ཚང་མ་ལོག་གི་ད་ཁོ་རང་ཐུགས་མཉེས་པོ་ཡོང་ཡ་ཅིག་ང་ཚོས་ལས་དོན་ཅིག་སྒྲུབ་དགོས་ཀྱི་འདུག་བ། ད་འདི་ཚང་མ་ལོག་གི་ཧུར་ཐག་པ་ཐག་གནང་རོགས་གནང་། བོད་པ་དེ་རྡོག་རྩ་གཅིག་སྒྲིལ་ཡོང་བ་ཅིག་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་ནས་ཁོ་རང་རྒྱལ་བ་ཏན་ཏན་རྒྱལ་དུ་བོད་ལ་གདན་འདྲེན་ཞུས་ནས་ཁོ་རང་ཞལ་ཞབས་རོགས་རྒྱག་རྒྱུ་ཡོང་བ་ཅིག། བོད་མི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ། དེ་བྱུང་ན་ད་ང་ཚོ་བོད་དོན་དེ་བདེན་པ་གསལ་གྱི་རེད་བ་ལ། དེ་མ་བསྟན་མེད་ན་དཀའ་ལས་ཁག་པོ་རེད་བ། དེ་རིང་གི་མཇལ་ཁའི་སྐབས་དེར་སེ་རའི་བགྲེས་སོང་རྣམས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པའི་སྨོན་འདུན་ཞུ་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་མཆོག་དགུང་ལོ་110་གྲངས་བཞུགས་རྒྱུའི་ཞལ་བཞེས་དང་། གང་ཉིད་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བའི་ཉམས་ལེན་གྱི་མྱོང་བ་དེ་ཇེ་ཟབ་ཏུ་ཕེབས་ཀྱི་ཡོད་པའི་སྐོར་བཀའ་སྩལ་གནང་མཛད་ཡོད་པ་རེད། དེ་ནས་ཁྱེད་སོ་ལ་ས་ཕན་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་རོགས་གནང་། རྣམ་ཐར་མི་དགོས། ང་ཕལ་ཆེར་ལོ་110་གྲངས་ཤིག་བསྡད་ཀྱི་རེད། ལགས་ཕལ་ཆེར། ང་ཚོ་ལོ་110་གྲངས་ལ་ཁོ་ཚོ་ཁ་བདེ་པོ་བྱས་བསྡད་ཀྱི་རེད། ད་རེས་ངོས་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡག་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡག་གི་ཉམས་མྱོང་ཇེ་ཟབ་ཇེ་ཟབ་ལ་འགྲོ་གི་རེད། དེ་རིང་གི་མཇལ་ཁ་ཞུ་མཁན་གྱི་སེ་རའི་དགེ་འདུན་པ་བགྲེས་སོང་དེ་དག་ཕལ་ཆེ་བ་ནི། བོད་ལ་དུས་འགྱུར་བྱུང་རྗེས། སྦག་སའི་ཆོས་སྒར་ནས་ད་བར་མུ་མཐུད་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། བོད་བསྟན་སྲིད་ཀྱི་ཞབས་འདེགས་མུ་མཐུད་ཞུ་མཁན་གྲས་ཤིག་ཡིན་པ་དང་། བགྲེས་སོང་དེ་དག་གི་སྨོན་འདུན་གཙོ་བོ་ནི། བོད་མི་ནང་ཁུལ་ཆིག་སྒྲིལ་ཡོང་བ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ། བོད་རིགས་གཞོན་སྐྱེས་རྣམས་ནས་མགོན་པོ་གང་ཉིད་མཆོག་གི་བཀའ་དགོངས་ཇི་བཞིན་སྒྲུབ་ཐབས་གནང་དགོས་པ་བཅས་རེད་འདུག། ལོ་84་རེད། ང་རྒྱུད་སྨད་མཁན་ཟུར་བློ་བཟང་ཕན་བདེ་ཟེར་གྱི་ཡོད། སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་འགྲུབ་པ་བྱེད་ཡ་དེ་ང་རང་ཚོ་ཚང་མ་ལོ་སྐྱ་སེར་ཚང་མ་ལོ་འགན་འཁྲི་བསྡད་པ་ཡོད་དུས་ཙམ་པ་ཁོ་རང་ཐུགས་མཉེས་པ་ཡོང་ཡ་དེ་ང་རང་ཚོ་ཚང་མ་ལོ་ལས་འགན་ཡོད་དུས་ཙམ་པ་ང་རང་ཡིན་ནའི་ད་ག་རང་བྱེད་ཀྱི་ཡོད། ཞོགས་ཀ་ཡང་ལངས་པ་ནས་གོ་ན་མ་བསྡད་པ་སྐྱབས་མགོན་རིན་པོ་ཆེའི་དགོངས་པ་དེ་ག་རེ་འདུག་ད་ག་རང་མ་གཏོགས་ཅིག་གི་མི་གཞན་དག་ག་ལ་ལྟ་གི་མེད། འོ་ད་འདི་ང་ཚོ་ཚང་མ་ལོག་གི་འདི་དགོངས་པ་འཇགས་དགོས་ཀྱི་འདུག་དེ་ཐུགས་རྗེ་གཟིགས་རོགས་གནང་། ཚང་མ་ལོག་གི་ད་བོད་མི་མང་ཚང་མ་ལོག་གི་ད་ཁོ་རང་ཐུགས་མཉེས་པོ་ཡོང་ཡ་ཅིག་ང་ཚོས་ལས་དོན་ཅིག་སྒྲུབ་དགོས་ཀྱི་འདུག་བ། ད་འདི་ཚང་མ་ལོག་གི་ཧུར་ཐག་པ་ཐག་གནང་རོགས་གནང་། ད་དེ་ལས་སྐྱེས་བུ་ག་རེ་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཞུ་ཟེར་བའི་ཤིན་ཏུ་ཞིག་ཞུ་ཡ་མེད་ཅེས་ཚིག་ཐོག་ནས་ཞུ་རྒྱུ་མ་བྱུང་། ཞུ་དུས་ཚོད་མི་འདུག་བ། དེ་མི་འཚང་ཁ་འདུག་བ། དཔེ་དཀའ་པོ་བྱུང་། ད་དགུང་ལོ་མཐོ་པོ་རེད་བ། དངངས་སྐྲག་ཞེ་དྲག་འདུག་ག་ན་ག་ད་ང་རང་ཚོ་གཙོ་བོ་བོད་དོན་དེ་ཡག་པོ་ཐག་མ་ཆོད་པ་འདུག་ལ་ལས་ཉིན་ང་རང་ཚོ་དེ་དཀའ་ངལ་འདུག་བ། དེ་ཞེད་སྣང་འདུག་དེ་སོ། ཞེ་ད་མི་ཚེ་གང་ཡོད་མ་རེད། ད་མགོན་པོ་སྐྱབས་སུ་མཆི། ད་དགུང་ལོ་དེ་ག་ཚོད་བཞུགས་ཀྱི་ཡིན་གསུངས་པ་དཔེ་རེད་བ། ད་དེ་ལྷག་ག་གསུང་ཡ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར་ཞུ་བ་གཙོ་བོ་དེ་རེད། ད་དེ་ན་བོད་མི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ་དེ་བྱུང་ན་ད་ང་ཚོ་བོད་དོན་དེ་བདེན་པ་གསལ་གྱི་རེད་བ། ད་དེ་མ་བསྟན་མེད་ན་དཀའ་ལས་ཁག་པོ་རེད་བ། འོ་གཙོ་བོ་དེ་ཡིན། དུས་རིང་པོ་ཅིག་ལ་ད་ལྟ་དངོས་སུ་བྱས་པ་ཚོ་ད་དེ་དུས་ཆེན་ལོ་ཕལ་ཆེར་7་ཙམ་ཕྱིན་མེད་འགྲོ། ཨ་ནི་ད་རིང་མཇལ་ཁ་ཞུས་ནས་ཐུགས་ལ་ཚོར་བ་འདྲ་ག་འདྲ་བྱུང་སོང་། འོ་ལ་ཞེ་དྲག་ཡག་པོ་བྱུང་། ལ་སྐུ་གསུང་ཐུགས་ཀྱི་བྱིན་རླབས་ཡག་པོ་འཇུག་སོང་བསམ་བསམ་ནས་དྲན་སོང་། ད་བར་ཡང་ངར་གསོལ་བ་བཏབ་པར་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་བཏབ་པ་རེད། ཕལ་ཆེར་སྐར་མ་རེ་རེ་བཞིན་བཅར་གྱི་ཡོད། སྐར་མ་5་རེ་བཅར་གྱི་ཡོད། མི་བཅར་ཡོད་མ་རེད། ད་ཉི་ཚེ་ད་ཡར་ལོངས་ནས་མར་ཉིན་ཁོ་རང་རོགས་སོང་ཙང་འགྲོ་གི་རེད། དེ་འགྲོ་འདོད་རེད། ཁྱོད་རང་ཚོ་དེ་བྱེད་ཞུ། སྐྱེ་བ་གང་དུ་ཡོངས་རྫོགས་བླ་མ་འདྲ་བའི་ས་དུ་ལོ་རྡོ་རྗེ་ཆུ་རྡོ་རྗེ་འདྲ་རང་པི་ཏུ་དུ་རང་བཞེངས་མ་མྱོང་། ད་བློ་བདེ་སུ་ཤེས་ནོ། ཡག་པོ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་སྐལ་བ་བཟང་པོ་ཞིག་ཡོད། ད་འཛམ་བུ་གླིང་འདི་ཡི་ཐོག་ཏུ་དགོས་ཀྱི་མེད་ལ། དེ་རིང་གི་མཇལ་ཁ་ཞུ་མཁན་ཧུན་སུར་རབ་རྒྱས་གླིང་གི་བགྲེས་སོང་ཁག་ནས་ཀྱང་། ད་རེས་སླར་ཡང་རྒྱུན་རིང་པོའི་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་གོ་སྐབས་དེ་ཤིན་ཏུ་ནས་སྐལ་པ་བཟང་པོ་ཞིག་དང་། ད་ཆ་འཆི་ཡང་འགྱོད་པ་མེད་པར་བློ་བདེ་པོའི་ཐོག་ནས་ཕེབས་རྒྱུའི་གྲ་སྒྲིག་ཨང་གསར་ཡིན་སྐོར་གསུང་གི་འདུག། ད་ལྟའི་སྐྱབས་མགོན་རིན་པོ་ཆེ་མཇལ་རིང་། ད་གཟུགས་པོ་དབུགས་མེད་ལྟོ་ཟ་མི་འདུག་རྐང་པ་འགྲོ་མི་འདུག་ལེ། ད་ང་མགྱོགས་པོ་བྱེད་ནེར་འཇོག་མེད་པ་ཅིག་ཤི་ན་བསམ་སྟེ་སྨོན་ལམ་རྒྱག་འགྲུབ་མི་འགྲུབ་གང་ཤེས་རེད། དཔེ་ཡག་པོ་མཇལ་སོང་། མཉམ་དུ་དེ་འདྲ་དཔེ་འགོ་ཁྲིད་མཚན་རྒྱ་ནས་འདྲ་ཆགས་ན་སྐལ་བ་བཟང་པོ་བྱུང་སོང་། དཔེ་མི་ཚེ་སྐལ་བ་བཟང་པོ་བྱུང་། ཐུགས་རྗེ་ཆེ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཤོག་བོད་རང་རང་བཙན་མྱུར་དུ་ཐོབ་ཤོག་ཆོས་མཚན་རྒྱ་བསྟན་པ་དར་རེ་ཤོག་ང་ནི་ང་རང་གཅིག་པོ་ཡིན། ཐུགས་རྗེ་ཐུགས་རྗེ་ཆེ། རོགས་པ་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ། ཁ་སང་སྐུ་མདུན་སྦེལ་ཀོབ་ལ་ལྷོ་ཕྱོགས་ལ་ཕེབས་ཀྱི་རེད་ཟེར་དུས་ནས་ཨ་ནི་གཉིད་དེ་སྐྱིད་པོ། ཨ་ནི་སེམས་པ་ཡང་དགའ་བོ། ད་ད་རེས་མཇལ་བ་དེ་རེད་མ་གཏོགས་གཞུག་མ་དེ་འདྲ་མཇལ་ཐུབ་མ་རེད། ད་ཡར་ནི་སླེབས་ཐུབ་མི་འདུག་ཨ་ནི་སྐུ་མདུན་ཞལ་རས་མཇལ་བ་ཐམ་ནས་མཇལ་ཡ་ད་ང་རང་སྔན་མ་ནས་མང་པོ་མཇལ་ཚར་ཡིན་ཏེ། ད་ལོ་དེ་ག་ཚོད་སླེབས་དུས་ད་རེས་མཇལ་བ་དེ་མ་གཏོགས་གཞུག་མ་མཇལ་ཐུབ་ཀྱི་མ་རེད་བསམ་བསམ་ལ། ད་སངས་རྒྱས་ཁོང་གི་ཐུགས་རྗེ་བཀའ་དྲིན་ལ་ཟ་ཡག་འཐུང་ཡག་གོན་ཡག་བསྡད་ས་གི་ཐོག་ལ་ག་གེ་དཀའ་ངལ་མེད། རྡ་རམ་ས་ལ་ཐེངས་མ་གཉིས་གསུམ་ཅིག་འགྲོ་མྱོང་། ད་ཧུན་སུར་རེ་མང་པོ་རག་མྱོང་། ད་ད་འདི་ད་ཁོ་རང་ལོ་80་སླེབས་སོང་། ད་འདི་དཔེ་ཡག་པོ་རག་སོང་། དཔེ་སེམས་ལ་དགའ་ཚོར་བྱུང་སོང་། ད་ག་རེ་བྱས་ནས་འགྱོད་པ་མེད་ལ། སྐྱབས་མགོན་རིན་པོ་ཆེ་གི་ཞལ་མདངས་དང་དེ་ཚོ་ག་འདྲས་འདུག་སྐུ་གཟུགས་ནས། སྐུ་གཟུགས་ད་ཞབས་འདི་མེད་ད་ཞབས་པི་མེད་ད་ཞབས་སྤྱི་བཏང་གི་ཞལ་རས་དེ་ཚོ་དཔེ་ཡག་པོ་འདུག་ལ། ཨ་མ། ཐུགས་ཞེ་ས་མ་ཞུས་ན་ཞལ་རས་ངོམ་སྟངས་དཔེ་ཡག་པོ་འདུག་ལ། བོད་པ་དེ་རྡོག་རྩ་གཅིག་སྒྲིལ་ཡོང་བ་ཅིག་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་ནས་ཁོ་རང་རྒྱལ་བ་ཏན་ཏན་རྒྱ་མཚོ་བོད་ལ་གདན་འདྲེན་ཞུས་ནས་ཁོ་རང་ཞལ་ཞབས་རོ་རྒྱག་རྒྱུ་ཡོང་བ་ཅིག་ལོ་ཤས་ཧང་ཆོ་མི་འདུག་རྒྱུ་ཡོང་བ་ཅིག་གཏོང་སྐུ་ལ་མཁྱེན་ནོ། I've attended teachings, but I've never met as close like this. First time. It's very touching experience. I think I'll go home and kind of process it, and I'm so happy that I could be here. I was very fortunate. It was very lucky that I could come, and so I just have a lot of gratitude right now. I'm Doctor Nitin, orthopedic surgeon from Mysore Apollo Hospital. We had a great blessing of this great His Holiness Dalai Lama ji. That we are lucky. We were the first ones to get the darshan also. རྨད་བྱུང་བརྩེ་ཆེན་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་རྣམ་དག་སྨོན་པའི་གནས་ཀུན་འགྲུབ་པར་ཤོག། གཞི་རྩའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་རྒྱ་གར་ལྷོ་ཕྱོགས་ཁུལ་དུ་སྐུ་ངལ་གསོ་བཞུགས་དང་འབྲེལ་སྦེལ་ཀོབ་པའི་གཞིས་ཆགས་སུ་ཆིབས་བསྒྱུར་བཀའ་དྲིན་སྩལ་གནང་མཛད་ཡོད་པ་ཞིག་ཡིན་ཡང་། མགོན་པོ་གང་ཉིད་མཆོག་གིས་ཐུགས་བརྩེ་བ་ཆེན་པོས་ཁ་ཉིན་ཕྱི་ཚེས་8་ནས་བཟུང་ས་གནས་ཀྱི་མི་མང་བགྲེས་སོང་དང་ནད་པ་ཚོར་བདུན་རེའི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་ནམ་ཡིན་ལ་མཇལ་ཁ་བཀའ་དྲིན་གསོལ་སྩལ་གནང་རྒྱུའི་ཞལ་བཞེས་བྱུང་ཡོད་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཀྱི་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། གནངས་ཉིན་རེས་གཟའ་ལྷག་པའི་ཉིན་མོན་གྷོ་གི་བགྲེས་སོང་དང་། དེ་ནས་ཀོ་ལི་གྷལ་དོན་ལྡན་གླིང་བཅས་ཀྱི་བགྲེས་སོང་རྣམས་ལ་མཇལ་ཁ་བཀའ་དྲིན་སྩལ་གནང་རྒྱུའི་མཛད་འཆར་ཡོད་པ་རེད། ད་དེ་རིང་ལུགས་བསམ་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ཡོད་པའི་གི་གདན་ས་ལ་བཞུགས་པའི་གི་སེ་ར་བྱེས་སྨད་དང་རྣམ་གྲོལ་གླིང་། ཁོ་རང་ཚོའི་ད་ལྟ་དགུང་ལོ་80་ཡན་འདབས་ཀྱི་ད་སྔོན་མ་སྦག་ས་སྐུ་བགྲེས་པ་དེ་འདྲ་ཁག་ཅིག་ཁོང་ཚོ་ལ་ཡང་མཇལ་ཁ་བསྩལ་གནང་། འདི་ནང་ལ་གང་དགུང་ལོ་100་ཡན་འདབས་ཀྱི་ཕལ་ཆེར་འདི་ནང་མཇལ་ཞུ་བ་ཕལ་ཆེར་གསུམ་བཟོས་ས་རེད། དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ལུགས་བསམ་གྱི་ཁྱབ་ཁོངས་ཀྱི་ནད་པ་ཁག་ཅིག་དེ་ནས་ཧུན་སུར་རབ་རྒྱས་གླིང་ནས་ཨ་ནི་རྒས་གསོ་ཁང་གི་རྒས་འཁོགས་12་བྱས། ཨ་ནི་ཕ་གིའི་དགུང་ལོ་80་ཡན་འདབས་ཕལ་ཆེར་103་བྱས། ད་ག་ནང་བཞིན་གྱི་ཨ་ནི་ཡང་འདི་མ་ཡིན་པའི་ནད་པ་དང་དབང་པོ་སྐྱོན་ཅན་སེམས་ཁམས་མ་བདེ་བ། དེ་གས་འདི་ལ་ཡང་མཇལ་ཁ་འདུག་གནང་བ་རེད་ཟེར་ནས་འདི་སྙན་སེང་ཞུ་ཡིན། འདི་མ་ཡིན་པའི་ཨ་ནི་ས་གནས་ཀྱི་ད་ལྟ་བསྡད་པ་ཅིག་ཡང་གནད་ཡོད་དང་ཨ་ནི་སྦེང་ལོར་དང་མའི་སོར་དང་དེ་བ་ནི་ཕེབས་བསྡད་པའི་དུས་རྒྱུན་སྐུ་མདུན་ཞལ་མཇལ་ཡ་གི་ད་རྟག་པ་རེ་འདུན་ཞུ་ག་ད་ཞུ་གནང་གི་ཡོད་པ། འདི་ང་ཚོ་སྦེལ་ཀོབ་པི་ནས་ཡང་ས་གནས་ཀྱི་ཡུལ་མི་ཁག་ཅིག་བྱས་ན་ཨ་ནི་ཕྱི་རྒྱལ་བ་ཁག་ཅིག་དེ་མིན་གྱི་ཨ་ནི་ཡང་ཅིག་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ཡོད་པའི་ནང་པའི་དད་ལྡན་པ་དེ་འདྲའི་ཁག་ཅིག་བྱས་ནས་ཕལ་ཆེར་350་ལྷག་ཅིག་དེ་རིང་ཕལ་ཆེར་མཇལ་ཁ་བསྩལ་གནང་ཤག་ཞུ་གི་ཡིན།